ལགས་སོ། ད་ཁམས་པ་བགྲོ་གླེང་ནང་ལ་དེ་ནི་ཚོགས་ཁོང་ཚོ་ཨ་ནི་བློ་བཟང་ལགས་གཙོས་པའི་གི་ཚོགས་མི་ཨ་ནི་333ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ད་དེ་ནང་སྐབས་སུ་བབས་པའི་གི་ཨ་ནི་གྲོགས་པོ་ཨ་ནི་འོད་དཔག་མེད་གི་ཨ་ནི་ངོ་ལ་མི་ཐུག་གི་ལོ་རྒྱུས་ཆ་ཚང་ཧ་གོ་གི་ཡོད་ཟེར། ཨོ་ཀ་ལ་ས་ཤི་རྒྱུ་བ་ནང་སོ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་ངོ་ལ་མི་ཐུག་ཟེར་མཁན་གི་ལོ་རྒྱུས་དེ་ཨ་ནི་ས་ཤི་རྒྱུ་བ་གི་ང་ཧ་གོ་གི་ཡོད། དེ་འདྲ་སོང་ཙང་ངོ་ལ་མི་ཐུག་ཟེར་མཁན་དེ་ག་རེ་རེད་ཟེར་ན་ཁོ་རང་གི་མིང་དེ་གི་རེད། 1986ལོ་ལ་ཨ་ནི་བོད་ལ་སློབ་གྲྭ་གི་ཡིག་ཚད་བཏང་མ་ཐུབ་དེ་གི་དེ་ནི་རྒྱ་གར་ཚུར་ཆོས་ཐོག་སླེབས་ཡོང་ཆོག་གི་རེད་ཟེར་ནས་ཞུ་ཡ་ཡིན། དེ་འདྲ་སོང་ཙང་དེ་ནི་ཁོ་རང་རྡ་རམ་ས་ལ་སྡོད་དེ་གི་སྐུ་ངོ་སྟག་བྲག་དང་སྤུན་ཀྱག་ཡིན་ཟེར་དེ་གི་དེ་ཡ་རྒྱུ་མ་རྒྱུ་འདྲ་གྱི་རྒྱུ། ཨ་ནི་བོད་ཕྱི་ནང་གཉིས་ཀྱི་དེ་ནི་གསང་བ་བར་ཤི་ཡི་ཚུལ་ཞིག་འདྲ་བྱས། དེ་ནི་དེ་དུ་དེ་ནང་བཞིན་གྱི་དེ་ནི་ཅི་འོ་ཁམས་པ་གི་སྒྲིག་འཛུགས་ནང་གཏོར་བཤིག་གཏོང་ཡ་གི་འཆར་གཞི་དང་པོ་ནི་དེ་དུས་ལས་རེད། གཅིག་བྱས། གཉིས་པ་དེ་ལས་ཁོ་རང་དེ་ནས་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་སྐུ་ངོ་སྟག་བྲག་གི་ཨ་ནི་ལས་ཀ་བྱས་ནས་དེ་ནི་སྐུ་སྒེར་ཡིག་ཚང་ནང་གི་གསང་བ་མང་པོ་ཅིག་རྒྱ་ནག་བརྒྱུད་ནས་སྤྲད་ནས་དེ་ནི་ཁོ་རང་གི་ཨ་ནི་ནེ་པ་ལི་ལ་སྡོད་མཁན་གྱི་ཨ་ནི་ཤོ་པ་ཡིན་པ་གི་དབང་འདུས་ཟེར་མཁན་ཅིག་དང་ཨ་ནི་ལྷ་ས་ཀླུ་སྦུག་ནས་ཡིན་པ་ཨ་ནི་ལྷ་ས་ཅིང་ཆུས་ལན་ལོག་ཁྲུའུ་གི་ཨ་ནི་གསང་བ་ལས་ཁུངས་ཀྱི་ཡིན་པ་ཚེ་རིང་ཟེར་མཁན་ཅིག་དང་འབྲེལ་བ་བྱས། དེ་ནི་1985ལོ་ལ་བོད་ལ་ཞི་རྒོལ་ཆེན་མོ་གི་ལོ་ཡི་དུས་ཚོད་ལ་ཨ་ནི་སྐུ་ཞབས་གཡུ་ལོ་ཟླ་བ་ཚེ་རིང་དང་། ཨ་ནི་མཁན་བློ་བཟང་དབང་ཕྱུག་འོ་དེ་ཚོ་ཚང་མ་དེ་རྒྱ་ནག་གཞུང་རྩིས་སྤྲད་དེ་གི་དེ་ནི་ཁོ་རང་གི་དེ་འདྲ་མང་པོ་ཅིག་གི་ལས་ཀ་བྱས་ནས་ཁོ་ཨ་ནི་ཁྱི་ཤི་དཔེ་ཆེན་པོ་ཧ་བ་རེད། ཡིན་པ་ཡིན་ན་ད་དེང་སང་ལ་ཁོ་རང་ག་རེ་རེད་ཟེར་ན། ཨ་ནི་རྒྱལ་ཁབ་ཀྱི་ཀྲུའུ་ཞི་ཨ་ནི་ཞི་ཅིན་ཕིང་གི་ཨ་ནི་ལྐོག་ཟ་རུལ་སུངས་བྱེད་མཁན་དང་མ་ཉེས་ཁ་གཡོག་བྱེད་མཁན་དེ་ཚོར་རྡུང་རྡེག་བཏང་བ་རེད། དེ་ནི་2013ནས་ཨ་ནི་ཁོ་བོད་ལ་འགྲོ་ས་མེད་ལེ་ཆགས་འགྲོ་ཡོད་རེད་ཟེར་ནས་ཞུ་ཡ་ཡིན་ད། རེད་ཟེར་ན་ང་དངོས་གནས་དྲང་གནས་ད་ཨོ་སི་ཀྲོ་ལི་ཡ་ལ་སྡོད་དེ་གི་རྒྱ་བོད་མི་རིགས་མཐུན་ཚོགས་ཀྱི་ཚོགས་གཙོ་བྱས་དེ་གི་ཚོགས་གཙོ་གཞོན་པ་བྱས་དེ་སྡོད་འདི་ཚར་རེད། ཨ་ནི་ངོ་ལ་མི་ཐུག་གི་ལོ་རྒྱུས་ཆ་ཚང་དེ་ངས་ཧ་གོ་གི་ཡོད། བོད་ནང་ལོགས་ལ་ད་2013ནས་ཁོ་རང་གི་སྐུ་དེ་ཐོན་ཚར་རེད། ད་ཁོ་རྒྱ་ནག་གཞུང་ལ་བེད་སྤྱོད་མེད་ལེ་ཆགས་ཚར་རེད། དེ་ནི་ཁོ་དྲ་རྒྱ་ནང་ལ་སྡོད་ཨ་ནི་སྐད་ཆ་ཡག་ཤེས་པ་ཤེས་འདྲ་ཤེས། ཨ་ནི་ཁང་པ་ནང་ལོགས་ལ་དཀྲུག་ཤིང་བརྒྱབ། ཨ་ནི་བོད་དགའ་ཚོགས་ཟེར་མཁན་ཅིག་གི་ཚོགས་པ་ཚོ་དེ་ནང་ལ་ད་རྡོ་རྗེ་ཤུགས་ལྡན་དེ་ངའི་ཁ་ཅིག་ཡར་བླུགས། ཨ་ནི་དེ་ཚོ་ལ་གོང་ས་མཆོག་ལ་མཚན་སྨད་ཞུ་བཅུག་ཨ་ནི་དེ་འདྲ་བྱེད་རེད་བསམ་པོ་འདི་ཚོ་ལ་འོ་བྱེད་རེད་བསམ་པོ་ཁོ་རང་ཚོ་ཕ་ཡུལ་གཅིག་པ་ཅིག་ད་དེ་ངའི་མིང་བཏགས་དགོས་ཡ་གལ་མི་འདུག་དེ་གི་ཁྱོད་ག་རེ་བྱས་ན་རྡོ་རྗེ་དེ་ངའི་དེ་ཚོ་ཡ་བདག་པོ་རྒྱག་དེ་གི་ཨ་ནི་གོང་ས་མཆོག་ལ་མཚན་སྨད་ཞུ་བཅུག་གི་ཡོད་ག་རེ་བྱེད་དགོས་ཟེར། འོ་དེ་འདྲ་གི་མི་ཡི་སྐད་མེད་ཁང་པ་དེ་ཚོ། མ་འོངས་པ་ལ་དེ་ནི་གསེར་རི་ཏུ་དུ་གི་ལི་གི་བཟོ་ཡ་གི་ཆགས་ཡིན་ཟེར་ནས་དེ་འདྲ་བཤད་གི་འདུག་ཟེར་ལབ་གི་འདུག་འོ་དེ་འདྲ་སོང་ཙང་ད་སྐྱེ་དམན་དེ་དངོས་གནས་དྲང་གནས་ཁྲག་བཀྲུ་ས་གི་ཐུ་རུ་ཀ་ཀ་འོ་བོད་པ་གི་སྤྱི་ཚོགས་ནང་གཏོར་བཤིག་གཏོང་རྒྱུ་མེད་ས་དགོས་པའི་གཏོང་དེ་ནི་མི་ལ་མ་ཉེས་ཁ་གཡོག་རྐྱང་རྐྱང་བྱས་ནས་ངེས་ཀྱི་རེད། ཡིན་པ་ཡིན་ན་ད་འོ་ཚོགས་པ་གཞན་དག་ནང་ནི་ག་ས་ག་ནས་ཁོ་ཕུད་བཞག་གི་འདུག་ཨ། གཏོར་བཤིག་གཏོང་མཁན་ཡིན་པ་ཧ་གོ་རེད། ཡིན་པ་དེ་ན་ཚོགས་གཙོ་བློ་བཟང་ལགས་དང་ཁོ་གཉིས་ཨ་ནི་ན་སང་ཁ་མི་གཅིག་རྒྱ་མཚོ་ཁོག་གཅིག་འོ་ག་རེ་ཡིན་ན་དེ་ཧ་གོ་གི་མི་འདུག་དེ་དེ་ན་ན་འདི་འདུག་ཡིན་པ་ཡིན་ན་ད་ཁོ་ལ་ཅིག་རྒྱ་ནག་གཞུང་རྩ་ནས་ནུས་པ་མེད་ལེ་ཆགས་ཚར་རེད། ང་དངོས་གནས་དྲང་གནས་རྒྱ་ནག་དང་འབྲེལ་འོ་གཏིང་ཟབ་པོ་ཡོད་མཁན་གྱི་མི་གཅིག་ཡིན། ངོ་ལ་མི་འདུག་ལོ་རྒྱུས་ཆ་ཚང་ང་ཧ་གོ་གི་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནི་མུ་མཐུད་ནས་བཤད་ཡོང་གི་ཡིན། ཨ་ནི་ང་ད་ལྟ་བྲེལ་བ་ཅིག་ཡིན་འདུག་དེ་ནི་ཚང་མ་དེ་བཀྲ་ཤིས་བདེ་ལེགས་ཡོད་ད།